དེ་རིང་ཞོགས་པ་ཕྱག་ཚོད་10་པ་ཡོལ་ཙམ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་Frontier Diplomacy Britain Tibet and Sir Basil Gould འམ། དབྱིན་བོད་འབྲེལ་ལམ་དང་འབྲེལ་སྤྱི་སར་བེ་སིལ་གོལ་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། དེ་ཡང་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དམིགས་བསལ་སྐུ་མགྲོན་སར་བེ་སིལ་གོལ་ལགས་ཀྱི་ཚ་མོ་ཧྥ་རན་སིས་ཀ་ཏི་ལར་མཆོག་དང་ཁོང་གི་སྐུ་ཟླ་ཇོ་ན་ཐན་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། དཔལ་འབྱོར་དྲུང་ཆེ་ཚེ་རིང་དོན་གྲུབ་ལགས། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་མི་སྣ་བཅུ་ཕྲག་ཁ་ཤས་འདུ་འཛོམས་གནང་སོང་། ད་དེ་རིང་དུས་ཐུང་འགྲེམས་སྟོན་དབྱིན་བོད་ཀྱི་འབྲེལ་ལམ་འབྲེལ་སྤྱི་སར་བེ་སིལ་གོལ་ཞེས་པ་དེ་ད་ཅིག་ཁ་ཤོ་ལ་ལོ་རྒྱུས་རང་བཞིན་ལྡན་པའི་གི་དུས་ཐུང་འགྲེམས་སྟོན་ཆགས་བསྡད་ཀྱི་ཡོད། དེ་ཡིན་པས་ན་གཙོ་བོ་ད་ལྟ་ང་ཚོ་ཁ་ཤོ་ད་དེ་ལོ་གཅིག་གོང་ནས་ཨ་ནི་ང་རང་ཚོ་གི་ཤེས་རྟོགས་བྱུང་བ་གཞིར་བཟུང་ད་ལྟ་སར་བེ་སིལ་གོལ་གྱི་དངོས་རྫས་དང་ཡིག་ཚང་མང་པོ་ཅིག་ད་ཅིག་ཚོང་འགྲེམས་ཨོག་ཤན་གནང་གི་ཡོད་པ་དེ་འདི་ང་ཚོས་ཤེས་བྱས། ཨ་ནི་འདི་དང་སྟབས་བསྟུན་བྱས་ཨ་ནི་ཁོ་རང་ཚོ་གི་ནང་མི་ལ་ང་ཚོ་འབྲེལ་བ་གནང་དུས་ཨ་ནི་ཡིག་ཆ་གལ་གནད་ཆེ་བའི་ཡིག་ཆ་གཉིས་འདི་ང་རང་ཚོ་འགྲེམས་སྟོན་ཁང་ལ་ད་མངོན་སུམ་དུ་ཕུལ་བ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་པ་ཡིན་ན་ད་སྟག་བྲག་རིན་པོ་ཆེ་མཆོག་དང་ཨ་ནི་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་ད་ལྟ་ཁ་ཤོ་རེད་སར་བེ་སིལ་གོལ་ལ་ཨ་ནི་ཕྱག་བྲིས་ཕུལ་བའི་གི་ཨ་ནི་ཡིག་ཆ་ངོ་མ་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་དང་སྟབས་བསྟུན་བྱས་ཨ་ནི་ང་ཚོའི་གི་ད་ལྟ་དུས་ཐུང་འགྲེམས་སྟོན་འདི་ཨ་ནི་དབྱིན་ཇི་གི་སྐུ་ཚབ་སར་བེ་སིལ་གོལ་དང་ཨ་ནི་བོད་བར་གྱི་འབྲེལ་བའི་གི་ཅིག་ཁ་ཤོ་རེད་ད་ལོ་རྒྱུས་ཞུས་ན་རེད། འདི་ང་ཚོས་དེ་སྒྲིག་གཤོམ་ཞུས་ཡོད་རེད། འདི་ལྟ་བུ་ཅིག་ཡིན་པ་ཡིན་ན་ད་ང་ཚོ་བོད་རང་བཙན་གཙང་མ་ཡིན་པའི་གི་སྐབས་ཀྱི་ཨ་ནི་ཅིག་གི་དཔང་རྟགས་མང་དག་ཅིག་འདི་ནང་ལོགས་ལ་ད་ཚུད་པ་ཆགས་བསྡད་ཀྱི་འདུག་འདི་ཡིན་པ་ནས་ད་ང་རང་ཚོ་བོད་པ་རང་གི་ཅིག་གི་མ་གསུང་བ་བྱས་ཨ་ནི་ད་ལྟ་ཁ་ཤོ་རེད་དབྱིན་ཇི་གི་དཔོན་རིགས་ཁོ་རང་གིས་དེ་འདྲའི་ཅིག་གི་ཉིན་ཐོ་བརྒྱུད་བྱས་དེ་འདྲའི་གསུངས་ཡོད་དུས་ད་ང་ཚོ་འདི་ལས་ལྷག་ག་ད་ང་ཚོའི་དཔང་རྟགས་ཧ་ལམ་རག་དཀའ་བ་ཆགས་བསྡད་ཀྱི་ཡོད་རེད་རོ། དེ་འདྲའི་ཅིག་འདུག་གོ་དུས་ད་རིང་གི་ང་ཚོ་འགྲེམས་སྟོན་འདི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ཅིག་གི་ཡིག་ཆ་གཙོ་བོ་ཡིག་ཆ་གཉིས་དེ་བརྒྱུད་བྱས་ང་རང་ཚོ་གི་བོད་ནང་ལོགས་ལ་ད་ལྟ་དཔོན་རིགས་དེ་ཨ་ནི་1912་ནས་བྱས་ནས་45་བར་དུ་ཨ་ནི་སྐུ་ཕྲེང་13་པ་ཆེན་པོ་མཆོག་དང་14་པ་ཆེན་པོ་གཉིས་ཀ་མཇལ་འཕྲད་གནང་བྱས་རོ། ཨ་ནི་བོད་ནང་གི་ཆབ་སྲིད་ཀྱི་འཕོ་འགྱུར་ག་འདྲས་འགྲོ་གི་ཡོད་མེད་དེ་ཚང་མ་ཅིག་ང་ཚོས་ཀྱིས་གང་ཐུབ་ཐུབ་ཅིག་དེ་སྒྲིག་གཤོམ་གནང་ཡོད། དེ་དང་མཉམ་དུ་ད་ང་ཚོའི་ཁ་ཤོ་ད་གཞུང་ཁོངས་མ་ཡིན་པའི་ཚོགས་པ་བཞི། དམིགས་བསལ་ད་ལྟ་སྙིང་སྟོབས་གླིང་དང་སྔོན་འགོག་སློབ་གྲྭ་དང་ཨ་ནི་ཀུན་ཕན་བྱས་ཨ་ནི་དེ་བཞིན་ད་ལྟ་ང་ཚོ་ཤེས་རབ་དགའ་ཚལ་སློབ་གླིང་སློབ་ཕྲུག་མང་དག་ཅིག་མཉམ་དུ་ང་ཚོ་གིས་ཟུང་འབྲེལ་བྱས་བྱས་ཨ་ནི་ལོ་རྒྱུས་འདི་ད་ཅིག་ཁ་ཤོ་རེད་གསོན་པོ་གནས་དོན་དག་ལ་ཨ་ནི་ང་ཚོ་གི་བརྒྱུད་ལམ་སྒྱུ་རྩལ་གྱི་ལམ་ནས་ཨ་ནི་དེ་ཡང་ཅིག་གི་དུམ་བུ་གཉིས་པ་དེ་ཆགས་བསྡད་ཡོད། དེ་ལྟ་བུ་ཅིག་བྱས་ན་ད་ཅིག་གི་འགྲེམས་སྟོན་ཁང་གཅིག་པུ་ཅིག་མ་རེད། ད་ང་རང་ཚོ་གི་འཐབ་རྩོད་པ་ཚང་མས་ཀྱི་འབོད་སྐུལ་གཙོ་བོ་དེ་གཞོན་སྐྱེས་མཉམ་དུ་ཁྲིད་ཐུབ་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་འདི་ང་རང་ཚོ་གི་ད་ཅིག་ཁ་ཤོ་རེད་དུམ་བུ་གཉིས་པ་བྱས་ཨ་ནི་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད་འདི་ཞུ་ཡ་ཡིན་ལགས། ད་ང་ཚོ་ལོ་རྒྱུས་ཀྱི་གནས་བབ་དེ་གལ་ཆེན་པོ་ཡིན་དུས། ད་ལྟ་བར་དུ་ད་མང་ཚོགས་ལ་ཡིན་ནའི་རེད། གྲོས་ཚོགས་ལ་ཡིན་ནའི་རེད། རྒྱལ་སྤྱིའི་ནང་ཕྱིན་པའི་སྐབས་ལ་ཡིན་ནའི་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡ་ཨ་ནི་ནུས་པ་དང་རིན་ཐང་ཡོང་ཡག་གི་ཆེད་དུ་ཨ་ནི་མཐའ་གཉིས། མཐའ་གཅིག་དེ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་གནས་བབ་དང་དེ་ཚོའི་ཐོག་ལ་ཅིག་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་དང་དབྱིན་ཇིའི་གི་འབྲེལ་བ་དེ་ད་ཡོ་རོབ་ནང་ཆ་བཞག་གི་ཡིན་པ་ཡིན་ན་ཡོ་རོབ་རྒྱལ་ཁབ་མང་པོ་ཡོད་རེད། ད་ལྟ་ཡོ་རོབ་སྤྱི་མཐུན་ནང་27་ཞིག་ཡོད་རེད། དེ་ཡིན་ནའི་ང་ཚོ་དང་ཆབ་སྲིད་ཀྱི་འབྲེལ་བ་དབྱིན་ཇི་མཉམ་དུ་ཐག་ཉེ་ཤོས་ཆགས་བསྡད་ཡོད་རེད། དེ་ཡང་ད་ལོ་རྒྱུས་ཐོག་ནས་ཡང་དེ་ཕྱིན་པ་ཡིན་ན་1774་ལོ་ལ་ཡ་ཨ་ནི་ཅཱར་ལི་བོག་ལེ་ཁོ་རང་བོད་ལ་ཡ་ད་གཞུང་གི་མི་སྣའི་ངོ་བོ་ཐོག་ནས་ཡོང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ། ཨ་ནི་དེ་ཁོ་རང་སི་ཀོ་ཊི་ཤི་རེད། ད་ཉིན་གཞེས་ནིང་ལོ་ཁོ་ནས་བྱས་ན་ལོ་གཉིས་སྔོན་ལ་ཁོ་རང་བོད་ལ་སླེབས་ནས་ལོ་250་འཁོར་བ་རེད། ང་ཚོ་གྲོགས་པོ་ཁག་ཅིག་གིས་སི་ཀོ་ཊི་ལེན་ལ་ཁོ་རང་གི་དེ་དྲན་གསོ་ཅིག་བྱེད་ཀྱི་ཡིན་ཟེར་གྱི་ད་དེ་བྱུང་ཡོད་མེད་མ་ལྟོས་པའི་གི། ཨ་ནི་དེ་ནས་མང་ཆེ་ནི་ད་ཐོ་མཱས་མེ་ནིང་ཟེར་ཡ་ཚོ་བོད་ལ་སླེབས་པའི་སྐད་ཆ་ཡོད་རེད། ཨེགས་པི་ལོ་རར་དེ་འདྲ་རེད། ཁ་ཤས་ལྷ་ས་བར་དུ་སླེབས་པ་རེད་ཟེར་གྱི་ཡོད། ཡང་ལྷ་ས་བར་དུ་སླེབས་པའི་སྒྲུང་ཞེ་དྲག་གོ་ཡ་ཡོད་མ་རེད། ཨ་ནི་རྒྱ་གར་དབྱིན་ཇི་གཞུང་གིས་བོད་ནང་ལོགས་ལ་ཡང་བོད་ཀྱི་ས་བཀྲ་བཟོ་ཡ་གི་ཆེད་དུ། བོད་ཀྱི་ས་ཆའི་རྒྱུས་ལོན་ཡ་གི་ཆེད་དུ་ཨ་ནི་མི་མང་པོ་བཏང་ཡོད་རེད། ནེན་སིང་ཟེར་ཡ་དེ་ཚོ་དང་གུ་ལབ་སིང་ཟེར་ཡ་དེ་མང་པོ་ཡོད་རེད། ཕྱིས་སུ་ཕྱིས་སུ་ད་དེ་བ་ས་ར་ཅན་དྲ་དཱས་དང་དེ་འདྲའི་རྒྱ་གར་གཞུང་གིས་བཏང་བཞག་པའི། བྷི་རི་ཊིཤ་ཨིན་ཌི་ཡ་གིས་བཏང་བཞག་པའི་མི་སྣ་རེད། ཨ་ནི་སར་གོལ་འདྲ་བོ་བྱས་ན་1912་དུ་བ་ནས་ཨ་ནི་དེ་ཚུར་ཁོ་ལས་འགན་འདྲ་བོ་ཞིག་འཁྱེར་ཡ་འགོ་བཙུགས། ཨ་ནི་དེ་ནས་ད་ལྟ་དེ་དུས་ལོརཌ་ཀར་ཛན་ཆགས་ཀྱི་ཡོད་རེད། ཀར་ཛན་གྱིས་ཡར་བཏང་བྱས་ཐོག་མ་དེ་རྒྱལ་རྩེ་བར་དུ་འགྲོ་ཡ་རག་པ་རེད། ཨ་ནི་ཕྱིས་སུ་ཨ་ནི་ལྷ་ས་བར་དུ་ཕྱིན་བྱས། ད་སྐབས་དེ་དུས་ཀྱི་བོད་ནང་ལོགས་གནས་སྟངས་མང་པོ་ཅིག་གཟིགས་ཡ་བྱུང་ཡོད་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་ཁོ་རང་དངོས་སུ་ཡོད་པ་དང་། ད་ལྟ་དེའི་རི་མོ་ཐོན་བསྡད་ཡ་དང་། རི་མོ་བྲིས་བཞག་པ་ཚོ་ཐོན་ཡ་ཚོ་དེ་དུས་རྒྱ་གར་གྱི་རི་མོ་བ་ཅིག་ Kanwal Krishan Singh ཁོ་རང་མཉམ་དུ་ཁྲིད་བྱས་ཁོའི་རི་མོ་བྲིས་བཞག་པ་དེ་ད་ལྟ་ང་ཚོ་དངོས་སུ་པར་ནང་བཞིན་མཇལ་ཡོད་པ་དང་འཛམ་བུ་གླིང་ལ་དཔང་རྟགས་སྟོན་ཡ་ཡོད་པ་དང་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཉེ་བའི་གི་བྱུང་རབས་ཐོག་ནས་བཤད་པ་ཡིན་ན། ཨ་ནི་Sir Basil Gould དང་Hugh Richardson དང་དེ་ཚོ་ཕྲན་ག་དེ་ཨ་ནི་དངོས་ཡོད་དཔང་པོ་ཆགས་བསྡད་ཡོད་རེད། ཁོ་ཚོའི་གི་བྲིས་བཞག་པའི་དེབ་དེ་ཚོ་ཡིན་པ་ཡིན་ནའི་དེང་སང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡང་རྩོད་པ་རྒྱག་ཡ་དང་མི་ལ་ཕར་གོ་རྟོགས་སྤེལ་ཡ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། དེ་ཡིན་པའི་སོང་ཙང་ཟླ་ཉིན་ང་ཟླ་ཉིན་གཞེས་ཉིན་ཞིག་ཡིན་པས་ད་ལོ་གཉིས་སྔོན་ལ་ཕ་གིར་དབྱིན་ཇི་ལུང་པ་ཕྱིན་པའི་སྐབས་ལ་ཁོ་ཚོས་སྔོན་མ་ཀན་ཝལ་གྱི་རི་མོ་བྲིས་བཞག་པ་ཁག་ཅིག་ཨ་ནི་བཙོང་ཡག་གི་ལས་ཀ་ཞིག་སྤེལ་བ་རེད། དེ་དུས་བོད་པའི་སྤྱི་ཚོགས་ནང་ལ་རེད། ཁག་ཅིག་གིས་དེ་ཚོ་ཡིག་ཆ་གལ་ཆེ་ཁག་ཅིག་མ་བཙོང་བྱས་བྱས་ང་ཚོ་བོད་གཞུང་ལ་ཕུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཁོང་ཚོ་སྤུན་ཀྱག་བུ་མོ་གཉིས། ད་འདི་གའི་དེ་གོལ་སར་གོལ་གྱི་དེ་རེད། སྤུ་གུའི་སྤུ་གུ། དེ་ཡིན་དུས་ཁོང་ཚོ་དེ་གའི་དེ་ཨ་ནི་དེ་གའི་ང་ཐུག་བྱས་ཁོང་ཚོ་ཡིག་ཆ་ཚོ་ཕུལ་ཡ་དེ་ཚོ་ད་ང་ཚོར་ཚུར་གནང་ཡ་དེ་ཚོ་འདུག་བྱས་ནས་འགོ་བཙུགས་བྱས་ད་འདིར་སླེབས་བྱས་ད་འགྲེམས་སྟོན་ཁང་གི་བརྗོད་གཞི་མི་འདྲ་མི་འདྲ་ལ་ཡ་ཨ་ནི་འགྲེམས་སྟོན་གནང་གི་ཡོད་པ་ནང་བཞིན་བྱས་ད་རིང་དེ་སར་བེ་སིལ་གོལ་བེ་སིལ་གོལ་གྱི་འབྲེལ་བ་ཐོག་ནས་ཨ་ནི་འགྲེམས་སྟོན་ཞུས་པ་རེད། དེ་བཞིན་ལྕམ་སྐུ་ཧྥ་རན་སིས་ཀ་ཊ་ལར་མཆོག་གིས། We just felt incredibly honoured to be here. ང་ཚོ་འདིར་ཡོད་པར་ཧ་ཅང་གཟི་བརྗིད་ཚོར་བྱུང་། ངས་འདས་པའི་བདུན་ཕྲག་ཁ་ཤས་རིང་འགྲེམས་སྟོན་ཁང་མང་པོ་མཐོང་ཡོད་ཀྱང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་རྒྱ་གར་ནང་གི་འགྲེམས་སྟོན་ཁང་ཡག་ཤོས་ཡིན་པ་ཚོར་བྱུང་། ངའི་ཕ་མ་གྲོངས་ནས་བཟུང་ངས་རང་ཉིད་སུ་ཡིན་པ་འཚོལ་ཐབས་བྱས་པ་ཡིན། གལ་ཏེ་ང་རང་སྤོ་བོ་དང་ཅུང་ཙམ་འདྲ་བ་ཡོད་ན་ང་རང་ཧ་ཅང་དགའ་སྤོབས་སྐྱེ་ངེས་ཡིན། རྒྱུ་མཚན་ནི་ཁོང་གིས་བོད་དང་བོད་མིར་ཧ་ཅང་དགའ་པོ་ཡོད་པ་ཤེས་ཀྱི་ཡོད། ང་ལྟ་བུར་ཆ་མཚོན་ན་ཆུང་དུས་ནས་བོད་མི་དང་ལྷན་འཚར་ལོངས་བྱུང་བ་ཞིག་ཡིན། དེར་བརྟེན་ངའི་བཟའ་ཟླ་དང་ང་རང་འདིར་ཡོང་ནས་སྲིད་སྐྱོང་ཚོའི་འགྲེམས་སྟོན་ནང་མཉམ་ཞུགས་གནང་ཐུབ་པ་དེ་གཟི་བརྗིད་ཡིན་པ་ཚོར་བྱུང་། མ་ཟད་ཁ་སང་གོང་ས་མཆོག་དང་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་དེས་སེམས་འགུལ་ཆེན་པོ་ཐེབས་སོང་།